བོད་ལ་ཕྱིར་ལོག་གི་ཞི་བའི་གོམ་བགྲོད་པ་བོད་མི་རྣམས་ཀྱིས་ཉེ་ཆར་རྒྱ་གར་གྱི་ས་གནས་ཉེན་རྟོག་པས་བོད་མི་འགའ་ཞིག་འཛིན་བཟུང་བྱས་པ་སོགས་ཀྱི་འགོག་རྐྱེན་དཀའ་ངལ་ཇི་སྙེད་ཅིག་ལ་གདོང་ལེན་བྱེད་བཞིན་དུ། གོམ་བགྲོད་པ་མི་50་ཡིས་བསྐྱར་དུ་ལས་འགུལ་དེ་འགོ་འཛུགས་གནང་ཡོད་པ་རེད། རང་ཡུལ་ཁ་བྲལ་ནས་བཙན་བྱོལ་དུ་མི་ལོ་50་མིན་ཙམ་སོང་བའི་རྗེས་སུ། རང་གི་ཡུལ་ལ་ཕྱིར་ལོག་བྱེད་རྒྱུའི་གདུང་སེམས་དྲག་པོ་མཚོན་པའི་ལས་འགུལ་འདི་ནི་འགྲོ་བ་མི་རིགས་ཀུན་ཁྱབ་ཀྱི་རང་བཞིན་སེམས་ཚོར་ཞིག་ཀྱང་ཡིན་པས། དེ་ཡང་བཙན་བྱོལ་བོད་མི་རྣམས་ཀྱིས་བོད་ལ་ཕྱིར་ལོག་གི་གོམ་བགྲོད་ལས་འགུལ་འདི་འགོ་འཛུགས་བྱས་ནས་ཟླ་བ་གསུམ་ལྷག་ཙམ་སོང་བའི་དུས་རིང་འདི་ལ། འགོག་རྐྱེན་གྱི་དཀའ་ངལ་རིམ་པ་ཞིག་ལ་གདོང་ལེན་བྱེད་བཞིན་དུ། ཉེ་ཆར་ཕྱི་ཚེས་6་གི་ཉིན་མོ། བེ་རི་ནག་ས་གནས་སུ་བདེ་འཇགས་ཉེན་རྟོག་པས་གོམ་བགྲོད་པ་བོད་མི་265་འཛིན་བཟུང་བྱས་ནས་པོན་ཊ་ས་ཧིབ་ས་གནས་སུ་ཕྱིར་སྐྱེལ་བྱས་པའི་སྐབས་སུ། ས་གནས་བོད་མི་ཚོས་དགའ་བསུ་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་AP་གསར་ཁང་གི་བརྙན་འཕྲིན་གནས་ཚུལ་འདིའི་ནང་ལ། རྒྱ་གར་གྱི་བདེ་འཇགས་ཉེན་རྟོག་པས་གོམ་བགྲོད་པ་རྣམས་འཛིན་བཟུང་བྱས་ཏེ། ཉེན་རྟོག་པའི་རླངས་འཁོར་གྱི་ནང་ལ་བླུགས་པའི་སྐབས། བོད་མི་ཚོས་རྒྱ་དམར་བོད་ནས་ཕྱིར་འདོན་ཞིག་སོགས་ཀྱི་སྐད་འབོད་བྱས་པ་དང་། ཉེན་རྟོག་པ་ཚོ་ལ་བོད་མི་རྣམས་རང་ཡུལ་དུ་ཕྱིར་ལོག་བྱེད་བཅུག་རྒྱུར་ཞུ་སྐུལ་བྱེད་ཀྱི་ཡོད་པ་རེད། བཙན་བྱོལ་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་ཕྱིར་ལོག་གི་ཞི་བའི་གོམ་བགྲོད་ལས་འགུལ་འདི་ནི། འདི་ལོ་ཕྱི་ཟླ་3་པའི་ཚེས་10འི་ཉིན་མོ། 1959་ལོའི་བོད་མིའི་རང་དབང་གྱེན་ལངས་དུས་དྲན་ཐེངས་49་པ་དང་སྟབས་འཁེལ། བོད་མིའི་གྱེན་ལངས་ལས་འགུལ་ཆེན་པོའི་ཆ་ཤས་སུ་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གིས་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་གནང་བཞིན་པ་རེད། ཕྱི་ཟླ་3་པའི་ནང་ལ་ཞི་བའི་གོམ་བགྲོད་པ་རྣམས་རྒྱ་གར་གྱི་ས་གནས་རིམ་པ་བརྒྱུད་ནས་གོམ་བགྲོད་བྱེད་པའི་སྐབས་སུ། ས་གནས་གཞུང་འབྲེལ་ལས་ཁུངས་ཁག་གིས་གོམ་བགྲོད་པ་100་ལྷག་ཙམ་ཞིག་འཛིན་བཟུང་དང་བཀག་འགོག་བྱས་པའི་རྐྱེན་གྱིས་རེ་ཞིག་བར་མཚམས་འཇོག་དགོས་པའི་འགོག་རྐྱེན་འཕྲད་ཡོད་པ་རེད། འོན་ཀྱང་ཕྱི་ཟླ་4་པའི་ཚེས་18་ཀྱི་ཉིན་མོ། བོད་མི་དགེ་འདུན་པ་གཙོས་པའི་མི་གྲངས་250་ལྷག་ཙམ་ཞིག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་། རྒྱ་གར་གྱི་མེས་པོ་དམ་པ་གྷན་དྷིའི་གདུང་རྟེན་ཁང་དུ། སྨོན་ལམ་གྱི་མཛད་སྒོ་ཞིག་གི་ཐོག་ནས་བོད་ཀྱི་ནང་ལ་ཕྱིར་ལོག་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་བསྐྱར་གསོ་བྱས་ནས། རིང་མིན་རྒྱ་ནག་གི་ནང་ལ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་མ་ཚུགས་སྔོན་ལ་བོད་ཀྱི་ས་ཐོག་ཏུ་སླེབས་པ་བྱེད་རྒྱུའི་ཆོད་སེམས་བརྟན་པོའི་སྒོ་ནས་གོམ་བགྲོད་བྱས་ཡོད་པ་རེད། འོན་ཀྱང་། ད་རེས་ཕྱི་ཚེས་6་གི་ཉིན་མོ་གོམ་བགྲོད་པ་མི་གྲངས་265་འཛིན་བཟུང་བྱས་པ་སོགས་ཀྱི་དཀའ་ངལ་འཕྲད་པའི་རྗེས་ལ། རེས་གཟའ་ཉི་མའི་ཉིན་མོ་རྒྱ་གར་གྱིས་ཞི་བའི་གོམ་བགྲོད་ལས་འགུལ་གོ་སྒྲིག་གནང་མཁན་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཁག་གི་འགོ་ཁྲིད་མི་སྣ་ཚོ་གློད་གྲོལ་བཏང་བའི་རྗེས་ལ། རེས་གཟའ་ཟླ་བའི་ཉིན་མོ་བེ་རི་ནག་ས་གནས་སུ་ཡོད་པའི་བོད་མི་50འི་ཚོགས་ཁག་ཞིག་གིས་གོམ་བགྲོད་ལས་འགུལ་དེ་བསྐྱར་དུ་འགོ་འཛུགས་བྱས་ཏེ། བོད་དང་རྒྱ་གར་གྱི་དབར་སྔ་མོའི་ཚོང་འབྲེལ་གྱི་མདུན་ལམ་དེ་བརྒྱུད་ནས་བོད་ཀྱི་ས་ཐོག་བར་དུ་གོམ་བགྲོད་བྱས་ནས། བོད་མིའི་རང་དབང་གི་རེ་འདོད་མཚོན་པའི་ལས་འགུལ་འདིའི་མཇུག་བསྡོམས་དམིགས་ཡུལ་དེ་འགྲུབ་རྒྱུར་རེ་སྨོན་དང་དཀའ་སྤྱད་འབད་བརྩོན་ཤུགས་ཆེ་གནང་བཞིན་པ་རེད།